ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་ར། ད་ད་རིང་ངེད་ཀྱི་བརྙན་ཐུང་འདི་ཁྱོད་རང་ཚོ་ངེད་ཀྱི་ཐམ་ནེལ་ལ་ལྟ་ཡོད་ཀྱི་རེད་ར། ཨ་ནི་དྲི་བ་དྲིས་ལན་གྱི་བརྙན་ཐུང་ཅིག་བཟོས་འོ་བསམ་སི་ར། ཨ་ནི་དངོས་གནས་བྱས་ན་འདི་བརྙན་ཐུང་འདི་ངེད་ཀྱི་སྔོན་ལ་བླུག་ཡས་ཡིན་ད་ར། ཨ་ནི་ཡིན་ན་ཡང་ད་ད་ལྟ་འདི་ལ་ང་ལ་ཀོ་པི་རའིཊ་གི་བི་ཌིའོ་འདི་ཁྱོད་རང་བི་ཌིའོ་ཀོ་པི་རའིཊ་དེབ་ལ་ཁོ་ར་བཅུས་ཁོ་ར་སླེབས་སི་ར། ཨ་ནི་འོ་འདི་གི་བརྙན་ཐུང་འདི་ངས་བཟོས་ཡོད་ར། གལ་སྲིད་ལྟ་མིན་ན་ཨ་ནི་ལྟ་རོགས་བྱེད་ར། ད་ལྟ་བི་ཌིའོ་འདི་གི་ལཱསི་ལ་སླེབས་རེད་ར། གལ་སྲིད་མ་སླེབས་ན་ཁྱོད་རང་ཚོ་ངེད་ཀྱི་བི་ཌིའོ་ནང་ལ་ཅིག་ལྟ་ད་ར། ཨ་ནི་ཁྱོད་རང་ཚོ་དེ་དུས་བ་ལ་ཨ་ནི་སར་ཆི་ད་ར་གང་གང་དེ་ལ་ཡོད་རེད་ར། ཨ་ནི་ཨོ་ཁེ། ད་དྲི་བ་འགོ་བཙུགས་བཞག་ར། མགྱོགས་པོ་སྐད་ཆ་མང་པོ་མེད་ཐོན་ར། ཨ་ནི་ཡ་ལ་ཨ་ནི་དང་པོ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ར། བ་ཊན་འདི་འདི་སའིཌ་ལ་ཡོད་རེད་ར། ཨ་ནི་ལགས་སོ། ཨ་ནི་ངེད་ཀྱི་ད་དྲི་བ་དང་པོ་འདི་ར། གང་དྲི་བ་འདི་སའིཌ་ལ་སྟོན་འོ་ར། ངས། Are you doing teaching in CST Kalimpong ལབ་ཤི་ར། CST Kalimpong ནང་ལོགས་ལ་ཁྱོད་རང་ཚོ་ཁྱོད་རང་ལས་ཀ་བྱེད་ཡོད་ལབ་ཤི་ར། ཡེས་ར། ང་ CST Kalimpong ལ་ལས་ཀ་བྱེད་ཡོད། ཡིན་ན་ཡང་འདི་ CST མ་རེད། STS ཆགས་ས་རེད། སམ་བྷོ་ཊ་ཆགས་ས་རེད། ཀ་ལིང་པོང་སློབ་གྲྭ་འདི། འོ་འདི་ལན་ཡིན་ར། ཨ་ནི་ཨོ་ཁེ། ནེག་སི་དྲི་བ་གཉིས་པ་ར། དྲི་བ་གཉིས་པ་འདི། ཡེས། ཨོ་ཁེ། དྲི་བ་གཉིས་པ་འདི་ག་རེ་ལབ་ན་ར། ཨ་ནི། Yes, madam ལབ་ཤི་ར། Happy journey ལབ་ཤི། ཨོ་ཁེ། ཐུགས་རྗེ་གནང་། Thank you. ཨ་ནི་དྲི་བ་གསུམ་པ་འདི། Story about you and Pintso ལབ་ཤི་ར། འདི་ཚོ་ཚང་མ་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ལོགས་ནས་ཨ་ནི་ད་ལྟ་ང་ལ་ཨ་ནི་དྲི་བ་བསྐུར་རྒྱུ་འདི་ཚོ་རེད་ར། ཨ་ནི་གལ་སྲིད་ཨིན་སི་ཊ་གྷ་རམ་ནང་ང་ལ་ཕོ་ལོ་བྱེད་མེད་ན་ཨ་ནི་ངེད་ཀྱི་ཨ་ནི་ཨིན་སི་ཊ་གྷ་རམ་གྱི་དེ་སྟོན་འོ་ར། དེ་ང་ལ་ཕོ་ལོ་བྱེད་རོགས་བྱེད། ཨོ་ཁེ། ཨ་ནི་ལིང་འདི་ངེད་ཀྱི་རྗེས་ལ་ཨ་ནི་ཌི་སི་ཀི་རིབ་ཤན་ནང་བཏགས་ཤོག་ར། ཨིན་སི་ཊ་གྷ་རམ་མིང་ It's Yudon རེད། ཡང་ཁ་ར་ཌའི་རེག་མཉམ་དུ་སྦྱར་བཞག་རེད། ཡུ་ཊུབ་ནང་ལ་ཡིན་ན་སྟོང་པ་བཞག་ར། ཨིན་སི་ཊ་གྷ་རམ་ནང་ལ་སྦྱར་སྟོང་པ་བཞག་མ་རེད། སྦྱར་རྒྱུ་རེད་ར། ཚང་མ་སི་མོལ་ལེ་ཊར་རེད། ཨོ་ཁེ། ཨ་ནི་ Story about you and Pintso ལབ་ཤི་ར། ཕིན་ཚོ་དང་ང་ལབ་ཤི་ར། འོ་འདི་ད་ལྟ་ལཱསི་ན་ཨ་ནི་ཝེཊ་བྱེད་ད་ར། དྲི་བ་ན་འགྲེལ་བཤད་རྒྱག་ཡིན། When will you planning to give us a good news? Good news soon ར། Soon. ཨོ་ཁེ། ད་ངས་དྲི་བ་མང་པོ་བསྐུར་ཤི། Are you single ལབ་ཤི། Are you single? No, I'm not a single. ང་སིང་གལ་མེད་ལབ་ར། I'm committed. Who is Ten Pintso ལབ་ཤི། ད་ཕིན་ཚོ་ཕིན་ཚོ་ཕིན་ཚོ་དྲི་བ་དཔེ་མང་པོ་ད་ངས་ལབ་ཤོག་ར། Pintso is my boyfriend ར། ཕིན་ཚོ་ཨ་ཅི་ཕིན་ཚོ་དང་ང་རང་གཉིས། ཕིན་ཚོ་ངེད་ཀྱི་བོའི་ཕྲེན་རེད། ང་རང་གཉིས་ལ་དེ་ཕིན་ཚོ་ངེད་ཀྱི་བོའི་ཕྲེན་རེད། ཡེ་ལ་ར། ཨ་ནི་ཧེཌ་ནིའུ་སི་ལབ་ཅོ། ཧའི་ལའིཊ་ལབ་ཅོ། Who is Pintso ལབ་ཤི་ར། འོ་འདི་ལན་རྒྱག་ཚར་ཡིན་ད་ར། Is Pintso your boyfriend ལབ་ཤི། Is Pintso your boyfriend? Yes, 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 he is my boyfriend. ཨ་ནི་རྒན་ལགས། When you guys meet ལབ་ཤི། ང་ཚོ་ག་དུས་ཐུག་རེད་ལབ་ན། ད་འདི་ལབ་ཅོ། ད་འདི་གསང་བ་རེད་ལབ་ཅོ། གསང་བ། ད་འདི་མཇུག་མ་འདི་ལན་འདི་ག་དུས་རྒྱག་རེད་ལབ་ན། ག་དུས་ཐུག་རེད་ལབ་འདི་ཚོ། ད་རྗེས་ལ་ང་རང་གཉིས་ཅིག་ཨ་ནི་དྲི་བ་དྲིས་ནས་བཟོས་ར། དེ་དུས་ཨ་ནི་འོ་དེ་དུས་ཨ་ནི་བཤད་ཡིན་ད་ར། ཨོ་ཁེ། And next, when you felt that should I open my YouTube channel? ཨོ་ར། ང་ག་དུས་ཡུ་ཊུབ་ཆེ་ནལ་བཟོ་ཡ་གི་ཨ་ནི་བསམ་ཟེར་ན། དངོས་གནས་བྱས་ན་ད་ང་སྔོན་མ་ནས་ག་ལབ་དགོས་རེད། ང་ཡུ་ཊུབ་ཆེ་ནལ་ཅིག་ཨོ་པན་བྱེད་དགོས་བསམ་ཟེར་ར། སྔོན་མ་ལབ་ན་ཡིན་ད། སྔོན་མ་ནས་བསམ་ཟེར། ད་ང་2020 ནང་ཀེ་ར་ལ་འགྲོ་ཡིན་པ། དེ་དུས་ག་ལ་ར་ལོག་ཌའུན་མ་ཆགས་སྔོན། Before corona ར། ང་དང་ངའི་གྲོགས་མོ་ཀེ་ར་ལ་འགྲོ། ཡིན་ཡང་ང་ཚོ་གི་བི་ཌིའོ་ཚང་མ་ཤུཊ་ག་འདྲ་བྱེད་ལབ་ན། ཨེ་འདྲ་བྱས་ནས་ཤུཊ་བྱེད་ར། བི་ཌིའོ་ཚང་མ་ཨེ་འདྲ་བྱས་ནས་ཤུཊ་བྱེད་ཅོ་ཡ། དེ་དུས་ང་ཨའི་ཌི་ཡ་ག་གོ་བྱོས་མ་ར། ཨ་ནི་ཡིན་རྒྱུ་ཡུ་ཊུབ་གི་བི་ཌིའོ་འདི་འདུག་སེ་བྱས་ནས་ཤུཊ་བྱེད་དགོས་ད་ཡ། ཧ་མ་གོ་ནས་ངེད་ཀྱིས་འདུག་སེ་བྱས་ནས་ཤུཊ་བྱེད་ར། ཨ་ནི་འདི་རྗེས་ནས་ཤུཊ་བྱས་ནས་བཞག་བཞག་ཡོད་ད་ར། ཨ་ནི་འདི་རྗེས་ནས་ངས་ག་ལབ་ཨེ་ཌིཊ་བྱེད་སྟངས་ཤེས་གོ་མ་ར་ང་། ཨ་ནི་འདི་བྱས་ནས་ལྷག་ད་ངེད་ཀྱི་རྗེས་ལ་ད་ཨ་ནི་འདུག་སེ་བྱས་ནས་ལྷག་ར། ཨ་ནི་འདི་རྗེས་ལ་ཡ་ཨ་ནི་ངེད་ཀྱི་ད་ད་ལྟ་དུས་ཚོད་དེ་འོ་ད་ངས་རིལ་སི་ནང་ད་ཡོད་ར། གལ་སྲིད་ངས་ཨིན་སི་ཊ་གྷ་རམ་ད་ད་ར་ཨིན་སི་ཊ་གྷ་རམ་ན་རིལ་སི་ཡོད་རེད། ཨིན་སི་ཊ་གྷ་རམ་ན་ཕོ་ལོ་བྱེད་མེད་ན་ཕོ་ལོ་བྱེད། It's Yudon ན་བྲིས་སྦྱར་རྒྱུ་བྲིས་སི་མོལ་ལེ་ཊར་ནང་ར། འོ་དེ་རེད། ཨ་ནི་འོ་ད་ཡུ་ཊུབ་དྲི་བ་ནི་མ་འཕྲོས་སོ། ད་དགེ་རྒན་རང་ཁ་ཅིག་འོ་ད་ཨེ་འདྲ་རང་རེད་ཤག་ལབ་པའི་དེ་ནི་མ་འཕྲོས་རེད་ཅོ་ཡ། कुछ भी। ཨ་ནི་ཁ་ལོ། When you felt that Should I open my YouTube channel ལ་ར། ཨོ་ཀེ། ད་དགེ་རྒན་ལ་ར་ད་ག་རང་དྲན་སོང་ར། ད་ག་རང་རེད། དགེ་རྒན་ང་ཚོ་ད་ལོག་ཌའུན་ཆགས་ས། ལོག་ཌའུན་ཆགས་དུས་ང་ཚོ་ཡི་གེ་བསླབ་དགོས་ར། ཡི་གེ་བསླབ་པ་དེ་ངེད་ཀྱི་YouTube through ནས་ངས་ཡི་གེ་བསླབ་རེད་ར། ཁྱེད་རང་ཚོ་གལ་སྲིད་ཨ་ནི་ལྟ་མེད་ན་ཨ་ནི་ལྟ་དེ་ར། ངེད་ཀྱི་ཡི་གེ་བསླབ་རྒྱུ་གི་བི་ཌིའོ་ཡོད་རེད། ང་འཛིན་གྲྭ་དྲུག་པ་དང་བརྒྱད་པ་དེ་ཚོ་ལ་ངེད་ཀྱི་ཨང་རྩིས་བསླབ་ཡོད་རེད། ཨང་རྩིས་བསླབ་པ་དེ་དུས་ཨ་ནི་ཨང་རྩིས་ཀྱི་བསླབ་པའི་གི་བི་ཌིའོ་བཟོས་ཡོད་ར། བི་ཌིའོ་དེ་བཟོས་ཡང་ཀ་ཅི་ཆ་ག་ཆ་ག་ཆ་ག་བྱས་ནས་བཟོས་ཡོད་ར། ཁ་ཅིག་ཅབ་ར་གཅིག་གང་ཟག་ཅིག་ངས་བི་ཌིའོ་མཉམ་དུ་བྱས་ནས་བཟོས་ཡོད། ཨ་ནི་འོ་ཅིག་ཆ་ག་ཆ་ག་བྱས་ནས་བཟོས་དུས་ཀ་ཨ་ནི་སྦྱར་སྟངས་དེ་ཚོ་ཏིས་ཅིག་ཤེས་སོང་ར། ང་རང་དང་པོ་ཉིད་ནས་ངས་KineMaster ལ་བེད་སྤྱོད་བྱས་ཡོད་ར། ཨ་ནི་རྗེས་ལ་KineMaster ལས་ད་རྗེས་ལ་iMovie དེ་ཏིས་ཡག་ག་འགྲོ་ཞིག་མཐོང་སོང་། ལས་སླ་ག་འགྲོ་ཞིག་མཐོང་སོང་ར། ཨ་ནི་གཙང་ག་འགྲོ་ཞིག་མཐོང་སོང་། ཨ་ནི་ངས་རྗེས་ལ་ང་རང་གཅིག་ང་རང་ཕོན་དེ་དུས་iPhone ར། iPhone དེ་དུས་iPhone་10འདི་བེད་སྤྱོད་བྱས་ཡོད་ང་། ཨ་ནི་འོ་བྱས་ནས་ངེད་ཀྱི་ཨ་ནི་ག་ལབ་རེད། YouTube ནང་ལོགས་ལ་ཨ་ནི་YouTube ནང་ལོགས་ལ་ད་དང་པོ་ངས་སློབ་སྦྱོང་ཡི་གེ་བསླབ་པའི་གི་བི་ཌིའོ་འདི་ལྟ་ར། ཨ་ནི་དེའི་རྗེས་ལ་ཡི་གེ་བསླབ་པའི་བི་ཌིའོ་ལྟ་བའི་རྗེས་ལ་ཨ་ནི་ངའི་ཨ་ཅག་ཡོད་ར། ཨ་ཅག་ཧྥ་རན་སི་ལ་ཡོད་རེད། ཨ་ནི་ཨ་ཅག་གིས་ཡིན་འདྲ་ལབ། ད་ཡི་གེ་བསླབ་པའི་བི་ཌིའོ་ལྟ་དེ་ན་ཨ་ཅག་ངོ་སྟན་ཉུག་གུ་དུ་བོར་ཆེ་འདུག་ལབ་ཟེར་ར། ཨ་ནི་ཁྱོད་རང་ཨ་ནི་ག་ལབ་རེད། འཁྱམ་རྒྱུ་རུ་ལྟ་ད་འགྲོ་ལབ་ཟེར་ཡ་ཏིས། ཨ་ནི་ངས་ཨོ་ཁེ་བསམ་ཟེར། ད་ངེད་ཀྱི་ལོག་ཌའུན་གི་རྗེས་ལ་ང་ཕར་སི་ངེད་ཀྱི་trip དེ་first trip ལབ་རེད། ག་ལབ་རེད། དེ་དུས་ཨ་ནི་ངེད་ཀྱི་ག་རེ་ལྡེ་ར་ལྡུན་ལ་འགྲོ་ཡ་ཞིག་ང་ཚོ་སྤོན་ཊ་ནས་ལྡེ་ར་ལྡུན་འདི་ཆུ་ཚོད་1་དང་ཕྱེད་ཀ་ལང་ག་ར། ད་སྤོན་ཊ་ནས་ལྡེ་ར་ལྡུན་འགྲོ་ཡི་སྐབས་ལ་དེ་དུས་ག་ལ་ཨ་ནི་ད་ག་ས་ང་ཚོ་Pacific Mall ལ་འགྲོ་ཡིན་པ། ཨ་ནི་Pacific Mall ལ་ལྡེ་ར་ལྡུན་Pacific Mall ལ་འགྲོ་དུས་ག་ལ་ད་ལམ་ཁ་ལ་ཨ་ནི་RT-PCR དགོས་ཡོད། ད་རྙོག་དྲ་ཚ་བོ་ཡོད། དེ་དུས་ཉེན་ཁ་ཚ་བོ་ཡོད། འོ་དེ་དུས་ཨ་ནི་མཉམ་དུ་བི་ཌིའོ་བརྙན་ཐུང་འདྲ་བཟོས་ཕྱིན་ཡ། ཨ་ནི་འདི་བརྙན་ཐུང་འདི་བཏང་ཡ། ཨ་ནི་འདི་རྗེས་ལ་ག་ལེ་ག་ལེ་ཕྱིན་འདུག་ཕྱིན་ན་ཨ་ནི་མི་དེ་ཚོ་ཨ་ནི་ག་ལབ་རེད། ངའི་བརྙན་ཐུང་འདི་ལ་ཨ་ནི་རྒྱབ་སྐྱོར་ཡག་པོ་གནང་སོང་ར། ཡིན་ན་ཡི་གེ་བསླབ་པའི་བི་ཌིའོ་དེ་ཚོ་བཏང་མི་འདུག་འོ་ཕྱིན་ངས་ཨ་ནི་མ་འོངས་པ་ལ་དེ་ཨ་ནི་ཕྱིས་སུ་ཨ་ནི་ངས་ཡི་གེ་བསླབ་པའི་བི་ཌིའོ་དེ་ཚོ་བཏང་མེད་ར། ང་ད་ལྟ་འགྲོ་ཡིན་ན་ཡི་གེ་བསླབ་པའི་བི་ཌིའོ་ཏིས་ཏིས་ད་ཡོད་ར། ང་རང་འཛིན་གྲྭ་ད་ལྟ་ཀ་ལིམ་པོང་ལ་ཅི་དེ་ར། ཡིན་ན་ལིས་ཊེཌ་སྒང་བཞག་ཡོད། ཡིན་མིན་ང་རང་གི་སློབ་ཕྲུག་གཅིག་པོ་ཐོག་ལྟ་ཡ་ཡོད་རྒྱུ། ཁྱོད་རང་ཚོ་ལྟ་ཡ་མེད་རྒྱུ། ཨེ་རེ་རོ་ཅིག་སྒང་ལ་བཞག་ཡོད་ར། ཨ་ནི་ཅིག་མོ་ནི་ཊའི་ཛི་ཨོན་བྱེད་མེད། འོ་དེ་ལ་ཡ་ང་རང་མོ་ནི་ཊའི་ཛི་ཨོན་བྱེད་དགོས་ཡ་སི་མི་འདུག་སྤུ་གུ་ནི་སྤུ་གུ་འཛིན་གྲྭ་ནང་སྤུ་གུ་ག་ཚོད་30་ཅིག་མ་བཏང་མ་ར། 30 40་ཅིག་བཏང་ར། འདིར་མོ་ནི་ཊའི་ཛི་ཨོན་བྱེད་ཆོག་མི་འདུག་འོ་བཞིན་ལིས་ཊེཌ་སྒང་ལ་བཞག་ཡོད། མོ་ནི་ཊའི་ཛི་ཨོན་བྱེད་མེད་ར། གཅིག་འདི་བྱེད་ར། ཨ་ནི་འདུག་བྱས་ན་ཨ་ནི་ང་རང་ཨ་མ་ཨ་ཅེ་གཉིས་ངེད་ཀྱི་སྐྱེས་སྐར་གྱི་བི་ཌིའོ་བཟོས་ཡོད། ཨ་ནི་བྱས་ན་ད་ག་ལེ་ག་ལེ་བྱས་ནས་ཡར་རྒྱས་བཏང་འདུག་འདུག་འདུག་བྱས་ནས་ཨ་ནི་ག་ལབ་ར། ང་རང་YouTube ལ་ཨ་ནི་ད་YouTube དེ་ང་རང་གི་འདོད་པ་འདྲ་བོ་ལས་སྐྱིད་པོ་དང་གཅིག་ག་ལ་གི་ང་རང་གི་ཡང་མ་འཁྱམ་རྒྱུ་དེ་ཚང་མ་ཨ་ནི་YouTube ནང་བི་ཌིའོ་དེ་བཟོས་ན་ཨ་ནི་དེ་དེ་དང་དྲན་རྟེན་དེ་ཚོ་དེ་དེ་དང་འོ་བྱས་ན་ར། ད་སྐད་ཆ་མང་པོ་བཤད་ཟེར་ར། Okay, next དྲི་བ། ཨ་ཅེ། What are you doing there ལབ་ཤག What are you doing there means ང་ཀ་ལིམ་པོང་ལ་ལབ་པ། ཀ་ལིམ་པོང་ལ་ག་རེ་བྱེད་ཡོད་ན་ང་ཡི་གེ་བསླབ་ཀྱི་ཡོད་ར། ང་དགེ་རྒན་ཡིན་ར། I'm a teacher ར། ཇོ་ཕུན་ཚོགས་is boyfriend ལབ་ཤག Yes, he is my boyfriend ར། Upload more videos. Yes ར། ད་ད་ལྟ་བི་ཌིའོ་མང་པོ་ཨབ་ལོཌ་བྱས་ཡིན། ད་ཡང་ང་རང་གཉིས་མཉམ་དུ་བྱས་ནི་ར། ཨ་ནི་ཨོ་ཁེ་ར། ཨ་ནི་ད་ང་རང་གཉིས་ཨ་ནི། ད་འོང་ཁོ་ཡི་དེ་ལ་དགེ་རྒན་རེད། འོ་དེ་ལབ་དགོས་བསམ་སོང་ར། ང་ཨང་རྩིས་རྒན་ལགས་ར། ད་ནི་ངས་ནི་ཧ་གོ་རེད། ད་ངེད་ཀྱི་རང་ཚོ་བརྙན་ཐུང་ལྟ་ཡོད་ན་ར། ཨ་ནི་ང་དེ་ལ་ཨང་རྩིས་རྒན་ལགས་རེད། དེ་ངས་ལོ་TCV ལ་ཨང་རྩིས་རྒན་ལགས་ར། དེ་ལ་ཨང་རྩིས་རྒན་ལགས་རེད། TGT Maths ར། ཁོ་Social Science རྒན་ལགས་རེད། TGT Social Science. So we are together. Yeah. ཨ་ནི་འོ་དེ་བྱས་ས། ཨ་ནི་next ལབ་ཤག་ར། ཨ་ནི་Are you missing your class students ལབ་ཤག Yes, of course ར། ཨ་ནི་Are you missing your class students ལབ་ཤག་ཡིན་པ་ར་ཡ། སོ་སོ་གི་class miss བྱེད་ར། class students ཟེར་ཡ། Is Lower TCV school permanently closed ལབ་ཤག Oh, Lower TCV school permanently closed མ་རེད། Okay, for your kind information, Lower TCV ནང་ལོགས་ལ་ད་ལྟ་ད་འཛིན་གྲྭ་ལྔ་པ་བར་དུ་བཟོས་རེད། ལྔ་པ་གི་རྗེས་ཀྱི་འདི་ཚོ་ཨ་ནི་TCV སློབ་གྲྭ་གཞན་པ་ལ་བཏང་ཡ་བྱས་རེད། Okay, those who don't know ར། ད་གལ་སྲིད་ཧ་གོ་མེད་ན་ཨ་ནི་སྐུ་མཁྱེན་འདི་སྐད་ཆ་འདི་གསལ་པོ་བཟོ་རོགས་བྱེད་ར། ངེད་ཀྱི་བརྙན་ཐུང་བཟོས་ཡོད་ར། འདི་ག་ལ་ཡ་Lower TCV ག་རེ། Closing ceremony ལབ་ནས་འོ་དེ་ནང་ལོགས་ལ་ངེད་ཀྱིས་གསལ་ཐག་ཆོད་ལབ་ཡོད་ར། Lower TCV ལ་འཛིན་གྲྭ་ལྔ་པ་བར་དུ་ཡོད་རེད་ཟེར་ར། ལྔ་པ་གི་རྗེས་ལ་ཨ་ནི་ལྔ་པ་བར་དུ་མ་གཏོགས་དྲུག་པ་བདུན་པ་བརྒྱད་པ་ཚང་མ་སྒོ་རྒྱག་ཡ་རེད། མཇུག་མ་ལོ་ནས་ལབ་ནས་ལབ་ཡོད་ར། འོ་དེ་ནི་གལ་སྲིད་ཨ་ནི་ཡག་པོ་བྱས་ནས་ཧ་གོ་མེད་ན་ཨ་ནི་ངེད་ཀྱི་བརྙན་ཐུང་འདི་ལྟ་དེ་ར། Scroll down བྱེད་དང་ངེད་ཀྱི་བི་ཌིའོ་གི་མ་ཟླ་བ་གཅིག་གཉིས་ཀྱི་བི་ཌིའོ་ཨབ་ལོཌ་བྱེད་རྒྱུ་ནང་ལ་ཡོད་རེད་ཡ། ཨོ་ཁེ་ར། མེད་ན་ངས་དེ་པར་ཅིག་སྟོན་ཤོག་དེ་ནང་ལྟ་དང་ཐམ་ནེལ་འདི་བཞག་ཡོད་རེད། ཁྱོད་རང་ཚོ་འདི་གཞི་བཟུང་གི་ལྟ་དང་ར། Okay, the next is Lower TCV འདི་ལ་ས་ས། Anything you have prepared for Valentine's Day ལབ་ཤག་ཡེ་ལབ་ཅོ། Yes, yes, yes ལབ། ཨ་ནི་ཡ་ཀོ་མེན་ནང་བྲིས་དང་ར། གལ་སྲིད་ཝེ་ལེན་ཊའིན་ཌེ་ཅིག་ང་རང་གཉིས་ག་འདྲས་བྱས་ནས་ཨ་ནི་སི་པེན་བྱེད་རྒྱུ་དེ་བརྙན་ཐུང་དེ་བཟོ་དགོས་ཡོད་ན་ཨ་ནི་ང་ཀོ་མེན་ནང་བྲིས་དང་ར། ཨ་ནི་yes, ཨ་ནི་make a video ལབ་བྲིས་དང་ར། ང་རང་གཉིས་ཨ་ནི་ཝེ་ལེན་ཊའིན་ཌེ་ག་འདྲས་སེ་ལི་བྷི་རེཊ་བྱེད་རྒྱུ་དེ་ག་ཨ་ནི་བརྙན་ཐུང་ཅིག་ཨ་ནི་བཟོ་ཡ་ཡིན་ར། ཨ་ནི་ཡིན་ནའང་འོ་དེ་ཝེ་ལེན་ཊའིན་ཌེ་ཉིན་མོ་ད་སྟོན་ཐུབ་མ་རེད། ཉི་མ་གཉིས་རྗེས་ལ་སྟོན་གྱི་རེད་ར། ག་ཅི་ལབ་ན་ད་ནང་བི་ཌི་ཡོ་འདི་ངེད་ཀྱིས་ཝེ་ལེན་ཊའིན་ཌེ་ཉིན་མོ་ལ་ཨབ་ལོཌ་བྱེད་དགོས་བསམ། གཟའ་ཉི་མ་ལ་ཨབ་ལོཌ་བྱེད་དགོས་བསམ་སོང་ར། ཨོ་གཟའ་ཉི་མ་ལ་ཝེ་ལེན་ཊའིན་ཌེ་རེད་བསམ་དེ་ཤི། कुछ भी। ཝེ་ལེན་ཊའིན་ཌེ་གཟའ་ཟླ་བ་ལ་ར་ཡ། ཨ་འདི་གཟའ་ཉི་མ་ལ་ཨབ་ལོཌ་བྱེད་དགོས་བསམ་སོང་ར། ཨ་ནི་ང་ཅི་ར། ཨ་ད་རིང་གཟའ་འདི་ར། ཨ་ད་རིང་གཟའ་ཕུར་བུ། ཕུར་བུ་རོ་ཇིན་བསམ་སོང་། གཞན་གཟའ་ཉི་མ་ལ་བི་ཌི་ཡོ་འདི་ཨབ་ལོཌ་བྱེད། ཨ་ནི་ག་ལ་བ་རེད། གཟའ་ཟླ་བ་ལ་ཨ་ནི་ང་ཚོ་ཝེ་ལེན་ཊའིན་ཌེ་ར། སོ་གཟའ་ཟླ་བ་ལ་ཨ་ནི་after class ཨ་ནི་ད་འདི་པི་ལན་ཡོད། འདི་པ་ར་second Saturday ལི་ར་ར། ཨོ་ཁེ། ད་འདི་ཕྱི་ད་second Saturday གཟའ་ཉི་མ། ད་ཁྱེད་ཚོ་བི་ཌི་ཡོ་འདི་ལྟ་དུས་གཟའ་ཉི་མ་ཆགས་ཚར་ར། ཨོ་ཁེ། ཨ་ནི་second Saturday སྐྱིད་པོ་བྱུང་ཡོད་ཀྱི་རེད། ཁྱེད་ཚོ་འདི་བི་ཌི་ཡོ་ད་ལྟ་འདི་ལྟ་བསྡད་ན་ར། ཨོ་ཁེ། ཨ་ནི་སྐྱིད་པོ་བྱུང་མེད་ན་ག་ཡེ་མ་རེད། ཝེ་ལེན་ཊའིན་ཌེ་ལྷག་དང་གཟའ་ཟླ་བ་ལྷག་དང་། Enjoy, okay. ཨ་ནི་འོ་སབ་སི་ཀ་རའིབ་བྱས་ཡོད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཡོད་པ་རེད། འདི་སའི་ལ་ཡོད་རེད། Okay, okay, next. Intro your boyfriend. Already intro བྱས་ཚར་རེད། Tenzin Phuntsho is my boyfriend. He is currently working with me here in CST. Oh, CST ལ་འདི, sorry, STS Kalimpong. Okay. Next, share us love story. ཧ་ཧ་ལ་ཤི། Share us love story ལ་ཤི་ར། ད་ལྟ་ལབ་སི་ཊོ་རི་འདི་ཤེར་བྱས་མ་རེད། ལབ་སི་ཊོ་རི་འདི་ཨ་ནི་ག་ལེ་ག་ལེ་བྱས་ནས་ཤེར་བྱེད་དགོས། ཁྱེད་རང་ཚོ་ང་ཚོ་ལ་ད་ལ་ན་ང་དང་ཕུན་ཚོགས་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། བྷི་ལེ་སི་བྱེད་རོགས་གནང་། ཨ་ནི་ང་ཚོ་ལབ་སི་ཊོ་རི་soon ཤེར་བྱེད་རེད། Okay, thank you. ད་next BF ལ་ཤི། BF བསྟན་འཛིན་ཕུན་ཚོགས། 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 Next. Do you know if Gechimi La is still teaching in Lower TCV or somewhere else? ལ་ཤི། Gechimi La is not teaching right now in Lower TCV school ར། Gechimi La right now teaching mean, teaching ལ་དེ་ག་རེ། teaching། ད་ལྟ་ད་འཛིན་གྲྭ་10་པ་རྒན་ལགས་ད་ལྟ་ད་ཁྲིད་དང་ཁྲིད་བཞིན་པའི་སྒང་ལ་ར། ད་ལྟ་ད་འཛིན་གྲྭ་ཁྲིད་ཡོད་ར། ཡིན་ན་ཡང་ད་མཇུག་མ་ལོ་ནས་དགེ་ཆེ་མི་ལགས་ཨ་ནི་ཡོད་མ་རེད། ལོ་ཊི་སི་བི་ལ། ག་ཅི་ལབ་ན་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་བསླབ་མཁན་དགེ་རྒན་གཅིག་པོ་ལོ་ཊི་སི་བི་ལ་ཡོད་རེད། ཨ་ནི་འཛིན་གྲྭ་དྲུག་པ་ནས་ཡན་འདབ་འདི་ཚོ་ཚང་མ་ཨ་ནི་སློབ་གྲྭ་གཞན་པ་ཊི་སི་བི་སློབ་གྲྭ་གཞན་པ་ལ་བཏང་ཡོད་རེད། ཊ་རན་སི་ཕར་བཏང་ཡོད་རེད། Okay, next. Why do you talk so much? ལབ་ཤག Don't your mouth get tired? ལབ་ཤག Ha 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 ha. What's the question? ལབ་ཤག Am I ལབ་ཤག་སྐད་ཆ་མང་པོ་བཤད་དེ། Because, maybe because I'm a teacher. ཨ་ཊི་ཆར་ལ་བྷི་ལེམ་བྱས་ཤག་དགེ་རྒན་ལ་བྷི་ལེམ་བྱས་ཤག་ཧང་མ་སང་། I really don't know. Maybe it's genes ར། genes ལ་ར་ཧ་ལ་ཕ་མ་ང་ཚོ་གི་ཨ་མ་ང་ཚོ་ནང་མི་ང་ཚོ་ནང་མི་ཨ་མ་གི་ནང་མི་ང་ཚོ་སྐད་ཆ་བཤད་ཡ་དགོས་ཡོད་རེད། ཁ་གསང་པོ་ཡོད་རེད། ཨ་ནི་རེད་ད། Okay, single or taken ལབ་ཤག Of course I'm a taken. You are so expensive ལབ་ཤག Oh really? གལ་སྲིད་if you think so, then I'm sorry ར། Okay. ཨ་ནི་next ད་ནི་གི་next གི་དྲི་བ། ད་འདི་ཚོ་ཚང་མ་ཨིན་སི་ཊ་གྷ་རམ་ནང་ལོགས་ལ་ང་ལ་དྲི་བ་བསྐུར་བཞག་ཡོད་རེད་ར། ཨིན་སི་ཊ་གྷ་རམ་ནང་ལོགས་ཀྱི་ད་ང་ལ་ཨ་ནི་དྲི་བ་བསྐུར། ཨིན་སི་ཊ་གྷ་རམ་ནང་ད་དུང་ཕོ་ལོ་བྱས་མེད་ན་ཕོ་ལོ་བྱེད་རོགས་གནང་། Okay. 5K ཟིན་ཤག 6K ཟིན་འགྲོ་འདུག་ཨིན་སི་ཊ་གྷ་རམ་ནང་ལ་ང་ལ་6K ཟིན་རོགས་གནང་། Next question. Okay. Next question འདི་ཚོ་ཡུ་ཊུབ་ནང་ལོགས་ལ་ངེད་ཀྱི་དྲི་བ་བསྐུར་རྒྱུ་ཞིག་ད་འོ་འདི་ཚོ་རེད་ར། What is the motive behind visiting Kalimpong ལབ་ཤག How was your stay ལབ་ཤག Okay, first I will give the answer ར། What is the motive behind visiting Kalimpong ལབ་ཤག Oh, ཀ་ལིམ་པོང་ལ་ང་དེ་ལ་ལས་ཀ་རག་ར། That's why ང་means ད་ང་དང་ཕུན་ཚོགས་ང་རང་གཉིས་ལས་ཀ་རག་ར། So ང་གཉིས་མཉམ་དུ་བྱས་ནས་ཨ་ནི་དེ་ལ་ཨ་ནི་ལས་ཀ་རག་རེད། So ཨ་ནི་ང་ཚོ་དེ་ལ་སླེབས་ཡིན། That's why ང་ཚོ་སླེབས་ཡིན། How was your stay? ཨ་སྐྱིད་པོ་འདུག་ཀ་ལིམ་པོང་expect བྱེད་དགོས་ཀྱི་ར། ཀ་ལིམ་པོང་ལ་ཉོབ་ཏོ་འགྲོ་བསམ་སྟེ་ར། ག་expect བྱེད་དགོས་འགྲོ་མི་འདུག་ཀ་ལིམ་པོང་སྐྱིད་པོ་འདུག་ཐུགས་རྗེ་གནང་ལབ་ཡིན་ར། Okay. ད་ལྟ་ད་སྐྱིད་པོ་འདུག་ཡིན་ན་ཡང་ག་ལ་བར་ད་ཕ་མ་དང་དེ་ཐག་རིང་པོ་ར། འོ་དེ་ད་ཨ་ནི་ལམ་ཁ་ལ་འགྲོ་སོང་དེ་ཚོ་ཡོད་གོང་ཆེན་པོ་དེ་ཞིག་ནང་ལ་ཡ་གནམ་གྲུ་ནང་ཡོད། ད་ལྟ་ཕ་ནི་དེ་བོ་དེ་ལས་ལ་ཁོ་ར་ད་ལྟ་ཡ་སྒོར་མོ་ག་ཚོད་འགྲོ། ཁྲི་དྲུག་ད་འགྲོ་ས་ད་ཤི་ན་ར་ཡ་འགྲོ་སོང་མི་གཉིས་ལ་ད་ང་རང་གཉིས་ཕུན་ཚོགས་ང་རང་གཉིས་ལས་ར་འགྲོ་སོང་ཁོ་ར་ཡོད་གོང་ཆེན་པོ་འདུག་ད་ཡང་ད་ལྟ་ཨ་ནི་འདི་རྗེས་ལ་ད་ང་ལོ་གསར་ལ་ཕ་ནང་འགྲོ་བསམ་ས་འགྲོ་བསམ་ས་ར། ཨོ་ད། ད་ག་ལ་བར་ད། Have to think ལབ་བྱས་རྫུན་མ་བཤད། རྫུན་མ་བཤད་མེད་འོང་དངོས་གནས་ལས་ད་ད་འགྲོ་སོང་ཆེན་པོ་འདུག་ད་means the travel བྱས་ལ་ཡར་མར་འགྲོ་ལས་ཁ་ཅིག་ན་ང་ཚོ་ནང་ཕ་མ་ཨ་ ཕར་སྤོན་ཊ་ལ་ཡོད་ར་ང་ཚོ། འོ་བྱས་ནས་ཨ་ནི་གཞན་པ་ཡང་ནང་གལ་སྲིད་ནང་སྡེ་བ་ཡིན་རྡོ་རྗེ་གླིང་སྡེ་བ་ཡོད་ན་ད་ཨ་ནི་ད་ཀ་ལིམ་པོང་ད་བེ་སི་ཊི་རེད་ཤག་བེ་སི་ཊི་ཡ། ད་ནང་ཐག་རིང་པོ་ར་སྤོན་ཊ་ར། ཨ་ནི་འོ་བྱས་ནས་ཡར་མར་འགྲོ་ཡ་ཁོ་ར་ཨ་ནི་འགྲོ་སོང་ཁོ་ར་ཨ་ནི་གོང་ཆེན་པོ་འདུག་ཡ། འོ་འདྲ་རེད་ཤག་ཨ་ནི་གནམ་གྲུ་གོང་ཆེན་པོ་འདུག་འོ་བྱས་ནས་ཨོ་ཁེ། ད་སྐད་ཆ་མང་པོ་ཆགས་སོང་། What is the story behind your success? ལ་སག་སེ་སི། སག་སེ་སི་སག་སེ་སི། Oh, oh, thank you. First time, thank you ལབ་ར། Story behind your success ལབ་ར། Any tips for my channel too ལབ། ཅེ་ནལ་ལ་ཞིག་ང་ལྷུན་ལ་བྲིས་ཤག་ར། ཁོ་ལ་ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་ན་སབ་སི་ཀ་རའིབ་བྱེད་རོགས་གནང་ལ། ཊིབ་སི་ག་དམིགས་བསལ་མེད། just be real ལབ་ཡ་ག་ལ་བ་རེད། ད་be real ལབ་ར་ག་ལ་ང་ཧ་མ་སོང་། ད་ང་ད་ང་རང་ག་རེ་ཡིན་པ་དེ་འདྲ་རང་རེད། ད་ངས་ད་ང་ད་ལྟ་ག་འདྲ་འདུག་སྐད་ཆ་བཤད་དགོས་རེད། In normal, in a real life also, in a real life also I'm a same ར། You can ask anybody like ད་སུ་ལ་སྐད་ཆ་དྲིས་འགྲོ་གོ། ད་ང་རོགས་པ་ཐུག་གི་ཡོད། ཨ་ནི། How you thought of shifting new destination? Is it your decision or ལབ་ཤག་ར། Okay, how you thought of shifting new destination ལབ་ཤག་ད་དེ་ལ་ཤིཕ་བྱེད་ཀྱི་ཌེ་སི་ཊི་ནེ་ཤན་ཁྱོད་རང་གི་ནིའུ་བསམ་ཚུལ་ག་འདྲ་སླེབས་སོང་། Okay, ད་ང་ཨེག་ཅུ་ལི་ག་རེ་བསམ་ཟེར་ན་ད་ཕུན་ཚོགས་དང་ང་རང་གཉིས་ས་ཆ་གཅིག་ལ་ལས་ཀ་རག་ན་བསམ་ཟེར་ར། ཨ་ནི་སོ་ང་རང་གཉིས་ཀ་ལིམ་པོང་ལ་ས་ཆ་གཅིག་ལ་མཉམ་དུ་རག་སོང་། ཨ་ནི་འདི་འདྲ་བྱས་ནས་འདིར་སླེབས་རེད་ར། Okay. Currently, you are working in which school? Currently, I'm working in STS Kalimpong, Sandphota Kalimpong. Who is your cameraman? Yes, yes, yes. Who is your cameraman? Okay, my cameraman is Mr. Tenzin Phuntsho. ཨ་ནི། How's life in Kalimpong? Oh, very good, very good. Why you are at Kalimpong? Why you are Kalimpong? Because I'm working here. Those who don't know, spread this word, okay? Oh, you went there for marriage ལབ་ཤག marriage ག་རེ་ད་ཆང་ས་རྒྱག་ཡིན་ན་ང་རང་ཚོ་གཞིས་ཆགས་འདུག་སྤོན་ཊ་གཞིས་ཆགས། སྤོན་ཊ་གཞིས་ཆགས་ཧི་ཀ་ཧྥི་ཆང་ས་གི་ལེ། ཨོ་ཁེ། མི་གཞིས་ཆགས་ཀྱི་མི་དེ་ཚོ་ཆང་ས་རྒྱག་ཡིན་ལབ་ན་ཡ་ཚང་མ་ཡོད་ཧ་རུ་བ་རུ་ར་ཧུ་ཡ། ཚང་མ་ད་ག་ལ་བ་རུ། མི་ཚང་མ་ཨིན་ཝོལབ་བྱིན་པའི་སྤོན་ཊ་གཞིས་ཆགས་ཡིན་ན་ཐབས་ཆུང་ཆུང་མེད་ཚ་བོ་རུ་ལབ་དགོས་རེད་ད། འདི་རེད་ད། མང་མང་པོ་མ་ལབ་ར། I mean setting your future ལབ་ཤག Yes, setting my future ད་ཡིན་པ་ར། Because ང་རང་གཉིས་ཀས་ས་ཆ་གཅིག་ལ་ལས་ཀ་རག་ར་ནི་འོ་ཅིན་ང་ཚོ་དེ་ལས་རེད་ཀ་ལིམ་པོང་ལ། Are you working in STS Kalimpong ལབ་ཤག Yes, I'm working here in STS Kalimpong. Okay, thank you for the questions. Next. Single or taken ལབ་ཤག་ད་འདི་ཚང་མ་ངས་དེ་བཞག་བཞག་འོ་འདྲ་ཞིག next next ཞིག་ལྟ་ད་ར། Single or taken ལབ་ཤག Oh, I'm not a single, I'm a taken. I have a boyfriend name. Okay, my boyfriend name is, I have already told you guys. Tenzin Phuntsho. Upload time ལབ་ཤག upload time. No, upload time is Valentine Eve. Okay, Valentine Eve ལ་འདི་བི་ཌིའོ་འདི་ཨབ་ལོཌ་བྱས་རེད་ར། ད་ཁྱོད་ལྟ་དུས་ད་ཨབ་ལོཌ་བྱས་ཚར་ཡིན་གྱི་རེད། ཁ་ཤས་ད་ད་ལྟ་ཝེ་ལེན་ཊའིན་ཉིན་མོ་ལ་ལྟ་བསྡད་ཀྱི་བི་ཌིའོ། ཝེ་ལེན་ཊའིན་ཌེ་ཉིན་མོ་ལ་ལྟ་བསྡད་ན། Happy Valentine Day, guys. Okay. Who is your boyfriend? Oh, repeating, repeating. My boyfriend is Tenzin Phuntsho. ད་ལྟ་མ་ཎི་རོ་སྐྱོ་ཡིན་ད་རིང་ད་མི་ཕུན་ཚོགས་མིང་ད། ཨོཾ་མ་ཎི་པདྨེ་ཧཱུྃ། འདི་ཚོ་མ་ཎི་ཞིག་སྐྱོ་ར། ཨོཾ་མ་ཎི་པདྨེ་ཧཱུྃ། Why Cho Phuntsho is with you ལབ་ཤག Ha ha ha. Because he is my boyfriend. You not working at Lower TCV ལབ་ཤག about more ལབ་ཤག Lower TCV ལ་ང་ལས་ཀ་བྱེད་ཀྱི་མེད། སྔོན་མ་ལས་ཀ་བྱེད་ཡོད། ལོ་ལྔ་ལས་ཀ་བྱེད་ཡིན། ང་རང་ཡོད་སྐྱིད་པོ་བྱུང་སོང་། Lower TCV དེ་ལས་བྱེད་ཚང་མ་ཡོད། ད་ཧ་ལོ་ཡག་པོ་འདུག་ད་ཧ་ལོ་རེད་ཡ། ད་ང་ལ་ཡོད་བཀའ་དྲིན་ཆེན་མོ་ཡིན་ར། ཚང་མ་ལ་ང་ཐུགས་རྗེ་གནང་ལན་ཡིན། Lower TCV ལས་བྱེད་ཚང་མ་ར། ཨོ་ཁེ། ད་ང་དྲི་བ་རྫོགས་སོང་ར། ཨ་ནི་Lower TCV ལས་བྱེད་ཚང་མ་ལ་ཐུགས་རྗེ་གནང་ལན་ཡིན། ཨ་ནི་thank you. ཁྱོད་རང་ཚོ་ཚང་མ་ལ་thank you ལན་ཡིན། ཁྱོད་རང་ཚོ་ང་དྲི་བ་ཨིན་འདྲི་བསྐུར་ནི་ངེད་ཀྱི་ཨ་ནི་ང་རང་གི་ཁ་ལོ་རེད། བསམ་ཚུལ་དེ་ཚོ་དང་ཚང་མ་ཁྱེད་རང་ཚོ་ལ་ཨེག་སི་པི་རེ་སི་བྱེད་ར། ཨ་ནི་འོ་འདྲ་རེད་ར། ཨ་ནི་ཡི་འདུག་སེ་བྱས་ན་ད་རིང་གི་ངེད་ཀྱི་བརྙན་ཐུང་འདི་གྲུབ་པ་ཡིན། ང་རང་གི་Q&A གི་སེག་ཤན་འདི་རྫོགས་སོང་། ཨ་ནི་ངའི་གདོང་པ་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་ན་སབ་སི་ཀ་རའིབ་བྱེད་རོགས་བྱེད། བ་ཊན་འདི་ས་ལ་ཡོད་ར། ཨ་ནི་okay, thanks for watching ར། ཐུགས་རྗེ་གནང་ངེ་ར། ཨ་ནི་see you in my next vlog. ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། Bye bye. Happy Valentine's Day to all the couple and the single. Okay, single, don't worry, okay. ག་ཡེ་ཀུ་ཅི་བྲེལ་ལ་ཡོད་མ་རེད། ཧའོ་སེ་ག་ཡེ་མ་རེད། ཧའོ་སེ་དུས་ཚོད་ཏག་ཏག་ཅིག་ལ་right time, right person ཁྱོད་རང་ཚོ་རག་རེད། Okay, okay. So peace, bye bye.